རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་404ནི། མ་རྡ་ར་སི་རུ་བོད་དོན་ཆེད་ཟས་བཅད་ངོ་རྒོལ། ཕྱི་ལོ་2011ཟླ་དགུ་པའི་ཚེས་12ལ་དཔར། ཟླ་འདིའི་ཚེས་8ཉིན་ལྷོ་ཕྱོགས་ནས་ཆེད་དུ་ལས་འགུལ་ཆེད་ཕེབས་པའི་དགེ་འདུན་པ་11དང་མ་རྡ་ར་སི་མཐོ་སློབ་ཀྱི་སློབ་མ་100སྐོར་ཞིག་གིས། མ་རྡ་ར་སི་བེན་དོ་ཞེས་པའི་ས་གནས་སུ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། ཐོག་མར་སྐུ་ཞབས་དཔའ་བོ་ཚེ་དབང་ནོར་བུའི་ཆེད་མཆོད་འབུལ་སྨོན་ལམ་དང་མྱ་ངན་གུས་འདུད་ཞུས་ཡོད་པ་རེད། དེ་ཡང་མ་རྡ་ར་སི་སློབ་ཕྲུག་ཚོགས་པ་ནས་གནས་ཚུལ་སྤེལ་བའི་ནང་འཁོད་དོན། ལྷོ་ཕྱོགས་མོན་གྷོ་ནས་ལས་འགུལ་དེར་ཞུགས་པའི་གྲྭ་བློ་བཟང་བྱམས་པས། ད་རེས་ང་ཚོ་འདིར་མཉམ་འཛོམས་ཀྱི་ངོ་རྒོལ་ལ་ཞུགས་དོན་ནི། རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུས་བོད་ལ་རང་དབང་མེད་པ་དང་། གོང་ས་མཆོག་བོད་དུ་གདན་འདྲེན་དགོས་པའི་བོད་ཀྱི་འབོད་ཚིག་འོག་རང་གི་གཅེས་པའི་ལུས་སྲོག་མེ་ལ་སྒྲོན་ནས་ངོ་རྒོལ་གནང་བ་རེད་ལ། ཁོང་དང་ཁོང་གིས་གཙོས་པའི་རྒྱལ་གཅེས་དཔའ་བོ་རྣམས་ཀྱིས་དེ་ལྟར་གནང་དོན་ནི། ང་ཚོ་ཚང་མའི་ཆེད་དུ་རེད། བོད་ནང་གི་བོད་མི་རྣམས་ཀྱིས་རྒྱ་དམར་གྱི་བཙན་གནོན་གྱི་འོག་ནས་རང་དབང་སྐད་འབོད་ཤུགས་ཆེ་གནང་གི་ཡོད་ལ། ང་ཚོ་ཕྱི་ཡུལ་དུ་ཡོད་པའི་བོད་མི་རྣམས་ཀྱིས་དེ་ལ་གདུང་སེམས་མཉམ་སྐྱེད་ཀྱིས་བོད་ཀྱི་ལས་འགུལ་དེ་རྒྱལ་སྤྱིའི་ངོས་འཛིན་ཐོབ་པ་ཞིག་ཡོང་ཐབས་ངེས་པར་གནང་དགོས། ང་ཚོའི་སྤུན་མཆེད་ཕོ་མོ་རྣམས་སྡུག་བསྔལ་མྱོང་བཞིན་པའི་སྐབས་སུ། ང་ཚོ་རྒྱ་གར་དུ་ཁུ་སིམ་སིམ་ངང་བསྡད་ན་འགྲིག་ཐབས་རྩ་བ་ནས་མེད་ཅེས་གསུངས་སོང་། མ་རྡ་ར་སིའི་བོད་ཕྲུག་ཚོགས་པའི་ཚོགས་གཙོ་རིན་ཆེན་རྣམ་རྒྱལ་གྱིས་དགེ་འདུན་པ་རྣམས་ཀྱིས་མར་སྐོར་དང་བླངས་ཐོག་རྒྱ་གར་རྒྱལ་ཡོངས་ལ་རྔམ་སྟོན་ཁྲོམ་སྐོར་གནང་བ་དེར། ང་ཚོས་ཀྱང་བོད་ཀྱི་རྒྱལ་གཅེས་དཔའ་བོ་རྣམས་དང་སྐྱིད་སྡུག་མཉམ་མྱོང་གདུང་སེམས་མཉམ་སྐྱེད་ཞུ་བའི་ཆེད་ལས་འགུལ་འདིར་མཉམ་ཞུགས་བྱས་པ་ཡིན་ཞེས་གསུངས་སོང་། ཉིན་གང་ས་གནས་དེར་ངོ་རྒོལ་གནང་ནས་ཕྱི་དྲོ་ལས་འགུལ་མཇུག་བསྡོམས་བྱས་པ་དང་། ལྷོ་ཕྱོགས་ནས་ཕེབས་པའི་དགེ་འདུན་པ་11ནི་རྒྱ་གར་གྱི་གྲོང་ཁྱེར་འདྲ་མིན་ནང་བོད་དོན་ཆེད་རྔམ་སྟོན་ཁྲོམ་སྐོར་གནང་ནས་ཕེབས་བཞིན་ཡོད་པ་རེད། དེ་སྔོན་པུ་ནེ་དང་བ་རོ་ཏྲ་སོགས་སུ་ཕེབས་ཟིན་པ་དང་། མ་རྡ་ར་སི་དང་དེའི་རྗེས་སྦེང་ལོར་དང་བོམ་བེ། ལྡི་ལི་བཅས་སུ་ཕེབས་རྒྱུ་ཡིན་ཞིང་། དེ་རྣམས་ཀྱི་སློབ་ཕྲུག་མཐོ་རིམ་སློབ་མ་དག་དང་ལྷན་དུ་ལས་འགུལ་སྤེལ་གྱི་ཡོད་པ་རེད་འདུག་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་405ནི། གོང་ས་མཆོག་དང་མེག་སི་ཀོ་ཡི་སྲིད་འཛིན་མཇལ་འཕྲད། ཕྱི་ལོ་2011ཟླ་དགུ་པའི་ཚེས་13ལ་དཔལ་གོང་ས་མཆོག་མེག་སི་ཀོ་རུ་ཆིབས་བསྒྱུར་གནང་བ་དང་སྟབས་བསྟུན། ཟླ་འདིའི་ཚེས་9ཉིན་མེག་སི་ཀོའི་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་ཕི་ལིབ་ཀེ་ཏུ་རོན་མཆོག་དང་མཇལ་འཕྲད་མཛད་པ་དང་། སྤྱི་ཚོགས་ནང་བཟང་སྤྱོད་དགོས་སྐོར་དང་། བོད་ནང་གི་གནས་བབ་སྐོར་ལ་བཀའ་མོལ་གནང་ཡོད་འདུག་དེ་ཡང་ཉིན་དེའི་སྔ་དྲོ་གོང་ས་མཆོག་གིས་ཨི་རན་ཡུལ་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་ཤི་རིན་ཨི་བ་ཌི་མཆོག་མཇལ་འཕྲད་མཛད་པ་དང་། དེ་རྗེས་གོང་ས་མཆོག་བ་ན་མེག་སི་ཚོང་ཁང་ཆེན་མོའི་ནང་འགྲོ་བ་མིའི་རིན་ཐང་དང་ཡུལ་ཁྲིམས་དང་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ་ཐེངས་གསུམ་པའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཏེ། གུག་རྟགས་ནང་ལོགས་ལ། གཞན་ཕན་དང་བྱམས་བརྩེའི་བརྒྱུད་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་ཐབས། ཞེས་པའི་བརྗོད་གཞིའི་ཐོག་ བཀའ་སློབ་སྩལ་ཡོད། བཀའ་སློབ་སྩལ་དོན། ང་ཚོའི་གཞི་རྩའི་འགྲོ་བ་མིའི་ནང་གཤིས་རྒྱུད་དང་འབྲེལ་བའི་མི་ཡི་བཟང་པོའི་རིན་ཐང་བྱམས་བརྩེའི་བསམ་བློ་དེ་དག་སྣང་མེད་དུ་བཞག་པར་བརྟེན། ཕྱིའི་དངོས་པོའི་དཔལ་འབྱོར་ཡར་རྒྱས་ཚད་མཐོན་པོར་སོང་ཡང་། གྲོགས་མེད་ཁེར་རྐྱང་བྱས་ཏེ་སྡོད་མཁན་དེ་འདྲ་མང་པོ་ཡོད་པ་རེད། ཅེས་མི་ལ་བྱམས་བརྩེ་གལ་ཆེན་པོ་ཡིན་པའི་སྐོར་གྱི་བཀའ་སློབ་སྩལ་ཡོད་པ་རེད། དེ་བཞིན་ཡུལ་དེའི་བྱང་ཕྱོགས་ས་མཚམས་ཁུལ་དུ་ཉལ་ཐ་དང་འབྲེལ་བའི་སྨྱོ་རྫས་ཀྱི་དཀའ་ངལ་མང་པོ་ཡོད་པ་མ་ཟད། གཞོན་སྐྱེས་ཚོའི་ཁྲོད་ཉལ་ཐ་ནག་ཚོང་གི་ཤུགས་རྐྱེན་འོག་མི་གསོད་ཁྲག་སྦྱོར་གྱི་དཀའ་ངལ་ཇེ་མང་དུ་འགྲོ་བཞིན་ཡོད་པའི་གནས་སྟངས་དང་འབྲེལ་ནས་བཀའ་སློབ་སྩལ་དོན། སྨྱོ་རྫས་རིགས་ཀྱི་དཀའ་ངལ་ཡོང་གཞི་གཙོ་བོ་ནི། གཞོན་སྐྱེས་ཚོའི་སེམས་ནང་མ་འདང་བའི་ཆ་གཅིག་ཡོད་པ་གསལ་པོ་རེད། དེ་ནི་ཕལ་ཆེར་ཤེས་ཡོན་དང་འཚར་ལོངས་བྱེད་སའི་ཁོར་ཡུག་ལ་རག་ལུས་པ་ཞིག་ཡིན། དེར་བརྟེན་གཞོན་སྐྱེས་ཚོར་ནང་སེམས་རྒྱུད་དང་འབྲེལ་བའི་བྱམས་བརྩེ་དང་། གཞན་ཕན་གྱི་བསམ་བློའི་ཐོག་ནས་གཅེས་སྐྱོང་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད་ཅེས་སོགས་ཀྱི་བཀའ་སློབ་སྩལ། ལྷན་ཚོགས་གྲུབ་རྗེས། གོང་ས་མཆོག་གིས་གསར་འགོད་པ་ཚོའི་དྲི་བར་བཀའ་ལན་མཛད། དེ་རྗེས་མེག་སི་ཀོ་སི་ཊི་སྲིད་འཛིན་གྱི་ཕོ་བྲང་དུ་ཆིབས་བསྒྱུར་བསྐྱངས་ཏེ། སྲིད་འཛིན་སྐུ་ཞབས་ཕི་ལིབ་ཁལ་ཌི་རོན་མཆོག་དང་ཁོང་གི་སྐུ་ཟླ་ལྕམ་སྐུ་མ་དྷ་རི་ཏ་ཛ་ཝ་ལ་ལ་ཁལ་ཌི་རོན་གཉིས་ལ་མཇལ་འཕྲད་མཛད་དེ། སྐར་མ་45ཙམ་རིང་ཕན་ཚུན་བཀའ་མོལ་གནང་ཡོད་པ་རེད། སྐབས་དེར་སྲིད་འཛིན་ཕོ་བྲང་དུ་སྐུ་སྒེར་དྲུང་ཆེ་འཆི་མེད་རིག་འཛིན་དང་། ཨ་རིའི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས། ལྷོ་ཨ་རིའི་སྐུ་ཚབ་དོན་ཁང་གི་འབྲེལ་མཐུད་པ་ཚེ་དབང་ཕུན་ཚོགས། མེག་སི་ཀོ་བོད་ཁང་གི་གཙོ་འཛིན་སྐུ་ཞབས་མར་ཀོ་ཨན་ཊོ་ནི་ཡོ་ཀིར་རིན་བཅས་ཀྱང་ལྷན་བཅར་ཞུས་ཡོད་པ་རེད། དེ་རྗེས་གོང་ས་མཆོག་གིས་མེག་སི་ཀོའི་སྲིད་འཛིན་ཟུར་པ་སྐུ་ཞབས་ཝིན་སིན་ཏེ་ཧོ་སི་དང་ཁོང་གི་ནང་མིར་མཇལ་འཕྲད་མཛད། སྐབས་དེར་སྲིད་འཛིན་ཟུར་པ་མཆོག་གིས་གོང་ས་མཆོག་ལ་ལོ་རྗེས་མར་རང་ཉིད་ཀྱི་གྲོང་ཚོ་དེར་གདན་ཞུ་ལྟར་གོང་ས་མཆོག་གིས་དེ་ལྟར་ཞལ་བཞེས་མཛད་ཡོད་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ། ཤོག་གྲངས་406ནས། ཨ་རི་གཞུང་ནས་བཏོན་པའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོ་འདོན་སྤེལ་སྐབས། བོད་མི་ཚོར་ཆོས་དད་རང་དབང་སྤྲོད་དགོས་པའི་རེ་འདུན་བཏོན་པ། ཕྱི་ལོ་2011ཟླ་9 པའི་ཚེས་15རེས་གཟའ་ཕུར་བུ། ཕྱི་ལོ་2011ཟླ་9 པའི་ཚེས་13རེས་གཟའ་མིག་དམར་ཉིན། ཨ་རི་གཞུང་ནས་བཏོན་པའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོ་བཏོན་པའི་ནང་འཁོད་དོན། སྤྱིར་མི་མང་ལ་ཆོས་དད་རང་དབང་ཡོད་པ་རྒྱ་ནག་གཞུང་གི་རྩ་ཁྲིམས་ནང་གསལ་ཡོད་ཀྱང་། དོན་དངོས་ལག་ལེན་ཐོག་ཆོས་དད་རང་དབང་ལ་དམ་དྲག་བྱེད་བཞིན་ཡོད། བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་དང་། བོད་རིགས་གནས་སྡོད་བྱེད་སའི་ས་ཁུལ་ཁག་གི་ནང་ཆོས་དད་རང་དབང་གི་གནས་སྟངས་ཞན་པོ་གནས་ཡོད། ཉེ་ལམ། ཧྲང་ཧའེ་འཛམ་གླིང་རིག་དངོས་འགྲེམས་ཚོགས། Shanghai World Expo དང་། ཨེ་ཤི་ཡའི་རྩེད་འགྲན་ཆེན་མོའི་སྐབས་དམིགས་བསལ་དམ་དྲག་ཤུགས་ཆེ་རུ་བཏང་ཡོད་ཅེས་འཁོད་ཡོད། དེ་བཞིན། བོད་མི་ཚོས་ཆོས་དད་རང་དབང་ཐོག་དམ་དྲག་བྱེད་ཚུལ་སྐོར་འཁོད་དོན། རྒྱ་ནག་གཞུང་གིས་བོད་པའི་དགོན་སྡེ་ཁག་གི་ནང་དམ་དྲག་ཤུགས་ཆེ་བྱས་པར་བརྟེན། བོད་པའི་དགེ་བཙུན་རྣམས་ཀྱིས་ཉིན་རེའི་ནང་ཆོས་སློབ་ཁྲིད་དང་ཉམས་ལེན་བྱེད་རྒྱུ་ཧ་ཅང་དཀའ་ངལ་བཟོས་ཡོད་ཅེས་སོགས་འཁོད་ཡོད། སྙན་ཐོ་དེ་བཞིན་ཕྱི་ལོ་2010ཟླ་བདུན་པ་ནས་ཕྱི་ལོ་2010ཟླ་12བར་གྱི་རྒྱ་ནག་ནང་ཆོས་དད་རང་དབང་གི་གནས་སྟངས་ཐོག་གི་སྙན་ཐོ་ཞིག་ཡིན་པ་དང་། དུས་ཡུན་དེའི་རིང་བོད་ནང་རྒྱ་ནག་གཞུང་གིས་བོད་མི་ཚོའི་ཆོས་དད་རང་དབང་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་སྐབས་ཡིན་སྐོར་སོགས་འཁོད་ཡོད། ཕྱོགས་མཚུངས་སྙན་ཐོ་འདོན་སྤེལ་སྐབས། ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་སྐུ་ཧི་ལ་རི་ཁི་ལིན་ཊོན་མཆོག་ནས་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་དེ་བཞིན་རྒྱ་ནག་སྐམ་སའི་ནང་དུ་རྒྱ་རིགས་ཡེ་ཤུའི་ཆོས་པ་རྣམས་ལ་དམ་དྲག་བྱས་པར་བརྟེན། རང་དབང་ཐོག་རང་གི་ཆོས་དད་ལག་བསྟར་བྱེད་རྒྱུར་དཀའ་ངལ་འཕྲད་ཡོད་ཅེས་གསུངས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་407ནས། རྔ་པ་ཀིརྟི་དགོན་པའི་དགེ་འདུན་པ་གསུམ་ལ་བཙོན་ཐག་བཅད་པ། ཕྱི་ལོ་2011ཟླ་དགུ་པའི་ཚེས་16ཉིན་ཡས་མས་སུ་རྔ་པ་རྫོང་སྤྲོ་ཚིགས་ཤང་གསེར་ཁོག་སྡེ་བའི་གསེར་སྲིབ་ཚང་གི་ཀིརྟི་དགོན་པའི་གྲྭ་ཚེ་སྐུ་རང་ལོ་30། ཕ་མིང་ལ་འཇང་ཁོ་ཡིན་པ་ཁོང་དང་། རྔ་པ་རྫོང་རྨེ་རུ་སྨད་རུ་ཆེན་གཉིས་པའི་བྱ་རུ་ཚང་གི་ཀིརྟི་དགོན་པའི་གྲྭ་བློ་བཟང་དར་རྒྱས་རང་ལོ་22། ཕ་མིང་ལ་ཚེ་རིང་བཀྲ་ཤིས་ཡིན་ཞིང་། རྒྱལ་གཅེས་དཔའ་བོ་ཕུན་ཚོགས་ལགས་ཀྱི་སྤུན་ཆེ་བ་ཡིན་པ། ཁོང་གཉིས་ལ་རྔ་པ་ཁུལ་གྱི་ལྟེ་གནས་འབར་ཁམས་ནས་ངལ་རྩོལ་བསླབ་སྦྱོང་ཟེར་བའི་མིང་ཐོག་ནས་ལོ་2དང་ཟླ་བ་6རེའི་དུས་བཀག་བཙོན་འཇུག་གི་ཐག་གཅོད་བྱས་ཡོད་པ་དང་། དེ་བཞིན་རྔ་པ་རྫོང་བློན་ཆེན་སྡེ་བའི་རབ་རྒྱས་ཚང་གི་ཀིརྟི་དགོན་པའི་གྲྭ་རྡོ་རྗེ་རང་ལོ་16། ཕ་མིང་ལ་རབ་རྒྱས་ཡིན་པ་ཁོང་ལ་ངལ་རྩོལ་བསླབ་སྦྱོང་ཟེར་བའི་མིང་ཐོག་ནས་ལོ་3གྱི་དུས་བཀག་བཙོན་འཇུག་གི་ཐག་གཅོད་བྱས་ཡོད་འདུག་ཁོང་གསུམ་ལས་རྡོ་རྗེ་རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ཀྱིས་རང་ལུས་མེར་སྲེག་གི་ངོ་རྒོལ་དང་འབྲེལ་བ་ཡོད་པའི་ཉེས་མིང་འོག་ད་ལྟར་བཙོན་འཇུག་གི་ཐག་གཅོད་བྱས་ཡོད་པ་ཞིག་ཡིན་ཞིང་། བློ་བཟང་དར་རྒྱས་ལ་རྒྱལ་གཅེས་དཔའ་བོ་ཕུན་ཚོགས་ལགས་ཀྱི་གྲོངས་རྐྱེན་དང་འབྲེལ་བ་ཡོད་པའི་ཉེས་འོག་བཙོན་ཐག་བཅད་པ། གྲྭ་ཚེ་སྐུས་རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ཀྱིས་རང་ལུས་མེར་སྲེག་བཏང་བའི་བརྙན་པར་མི་གཞན་ལ་བརྒྱུད་སྤྲོད་བྱས་པའི་ཉེས་མིང་འོག་བཙོན་ཐག་བཅད་པ་བཅས་ཡིན་འདུག་བློ་བཟང་དར་རྒྱས་ལ་ལོ་དེའི་སྤྱི་ཟླ་3པའི་ཚེས་20ཉིན་ཁོང་གི་ཨ་ཁུ་བློ་བཟང་བརྩོན་འགྲུས་དང་ལྷན་དུ་འཛིན་བཟུང་གིས་ཉིན་ལྔའི་རིང་བཀག་སྐྱིལ་བྱས་རྗེས་གློད་གྲོལ་བཏང་བ་དང་། དེ་རྗེས་ལོ་དེའི་སྤྱི་ཟླ་4པའི་ཚེས་12ཉིན་བསྐྱར་དུ་འཛིན་བཟུང་གིས་བཀག་ཉར་བྱས་པ་ཡིན་འདུག་རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་408ནས། རིན་ཆེན་སྲོག་གི་འབོད་པ་རིན་ཐང་ཆེ། འདོན་སྤེལ། ཕྱི་ལོ་2011ཟླ་དགུ་པའི་ཚེས་17། སེར་བྱེས་ཞབས་དྲུང་བློ་བཟང་དཔལ་ལྡན། གངས་ལྗོངས་མི་རིགས་ཀྱི་སླད་དུ་སྐྱེ་བོ་གྲངས་ལས་འདས་པ་ཞིག་གིས་ཚེ་སྲོག་བཏང་བ་དང་། ཉམ་ང་འཇིགས་ཉེན་གྱི་གནས་སྐབས་འདི་འདྲ་ལ། མ་འོངས་པར་གྲངས་ལས་འདས་པའི་ཚེ་སྲོག་ལ་ཉམས་ཉེས་འབྱུང་ངེས་ཀྱི་ཚོད་དཔག་ཐུབ་པ་ཞིག་རེད། སྤྱིར་བཏང་ནི་བཙན་པོའི་རྒྱལ་རབས་ཀྱི་མདོ་དབུས་མཐོ་སྒང་གཅིག་གྱུར་བྱེད་པའི་ཐོག་མའི་དུས་རིམ་ནས་ད་ལྟའི་བར། བོད་མི་རིགས་སམ་ཡང་ན་བོད་རྒྱལ་ཁབ་ཀྱི་སླད་དུ་བཏང་བའི་ཚེ་སྲོག་གི་གྲངས་ཀ་དེ་དཔག་དཀའ་བའི་ཚོད་དུ་ཡོད་ལ། དེ་དག་རེ་རེ་ཡི་ཚེ་སྲོག་གི་རིན་ཐང་གཅིག་མཚུངས་དང་འདྲ་མཉམ་དུ་གནས་པ་རེད། ལོ་རྒྱུས་ཀྱི་སྐྱོང་ཚན་གཅིག་ཁོ་ན་སྟེ། ཕྱི་ལོ་1950ཐམ་པ་ཡས་མས་ནས་ད་ལྟའི་བར་ལ་ཡང་། གཡུལ་ས་དང་བཙོན་ཁང་། མུ་གེ། རང་ཤི་བརྒྱབ་པ་སོགས་མདོར་ན་མི་རིགས་འདིའི་ལོ་རྒྱུས་ཀྱི་འགན་དབང་དང་། བདེ་སྡུག་མངའ་ཐང་གི་ཆེད་དུ། ཐོས་ན་སྐྱི་གཡའ་ཞིང་། བསམ་ན་སྙིང་འདར་བའི་སྐྱོ་གར་ཅི་འདྲའི་མང་པོ་ཞིག་བྱུང་བ་རེད་ཨང་། དུས་རབས་21པ་འགོ་ཚུགས་མ་ཐག་པའི་ལོ་གྲངས་10ལྷག་དེའི་རིང་ལ་ཡང་། རྒྱ་ནག་དམར་གཞུང་གིས་ལྐོག་ནས་སྡིག་ལག་བསྲིངས་ཏེ། བོད་རིགས་སྤུན་ཟླ་ཆེས་མང་པོ་ཞིག་གི་དམར་ཆུང་ཚེ་སྲོག་རྩེ་མོར་བཅད་ཡོད་པ་དང་། ཡོངས་སུ་གྲགས་པའི་བཤད་རྒྱུན་ལ། ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་མཆོག་གིས་གཞལ་དཀའ་བའི་སྐུ་སྲོག་གསེར་གྱི་བ་གམ་ལ་ཡང་། རྒྱ་ནག་དམར་གཞུང་གིས་གཤེད་མའི་སྡིག་ལག་བསྲིངས་ཡོད་པ་རེད། མདོར་ན། བོད་རིགས་ཀྱི་ལས་འགན་ཕྲག་ཏུ་ལེན་པའི་སྐྱེ་བོ་ཞིག་བྱུང་ཕྱིན། མངོན་ལྐོག་ཅི་རིགས་ན་སྲོག་ལ་རྒོལ་བའི་སྤུ་གྲི་རྣོ་སིང་ངེ་བ་རེ་ཡོད་པ་ནི་རྒྱ་གཞུང་གི་ལས་འགན་ལྟ་བུར་གྱུར་ཡོད། རང་ཉིད་ཀྱི་ཚེ་སྲོག་དམར་པོ་མེ་ལ་མཆོད་ནས་མི་རིགས་ཀྱི་བདེན་པ་རྩོད་པ་དང་རྒྱ་གཞུང་ལ་རྒོལ་ལན་སྤྲོད་པ། རང་རིགས་ལ་འབོད་སྐུལ་གཏོང་མཁན་དཔའ་བོ་ཐུབ་བསྟན་དངོས་གྲུབ་དང་། རྔ་བ་ཀིརྟི་དགོན་པའི་གྲྭ་པས། རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་ཕུན་ཚོགས། གཞོན་ནུའི་ཚོགས་མི་ལྷག་པ་ཚེ་རིང་། རྟའུ་ཉ་མཚོ་དགོན་པའི་གྲྭ་ཚེ་དབང་ནོར་བུ་བཅས་མི་ལྔ་ཏག་ཏག་བྱུང་བའི་ཁྲོད། གསུམ་སྐུ་སྲོག་ཤོར་བ་དང་། གཉིས་ད་ལྟ་འཚོ་བཞུགས་ཀྱི་སྐལ་པ་ལྡན་ཡོད། དེ་མིན་སྙིང་སྟོབས་དང་ལྷག་བསམ་གྱིས་རང་ལུས་མེ་ལ་སྒྲོན་པ་དང་། ཆུ་ལ་མཆོངས་པ། བཙོན་དུ་བསྐྱུར་བ་སོགས་ལ་ཅི་སྙམ་པའི་ལྷག་བསམ་རྩལ་དུ་ཐོན་ཡང་། བསམ་དོན་ལྟར་ལམ་དུ་མ་ལྷུང་བའམ། མང་པོ་ཞིག་ཡོད་ཀྱང་། ལོ་སྔ་ཕྱི་འདི་དག་ལ་ལི་ཐང་བ་བློ་བཟང་དོན་གྲུབ་སོགས་མང་པོ་ཞིག་གིས་རིན་ཆེན་ཚེ་སྲོག་གི་དབང་པོ་རྒྱ་ནག་དམར་གཞུང་གི་མེ་མདའི་སོ་ཁར་ལྷུང་སོང་ལ། རྭ་རྒྱ་བཀྲ་ཤིས་བཟང་པོ་ཧོ་མོའི་ཆུ་ལ་བསྟིམས་སོང་། དཔེ་མཚོན་དུ་གྱུར་པའི་དཔའ་བོ་དེ་དག་ལང་ཚོ་དར་ལ་རྣམ་རིག་རྒྱས་ཤིང་མ་འོངས་པའི་མི་ཚེའི་བདེ་སྐྱིད་ལ་རེ་ལྟོས་ཀྱིས་ཁེངས་པ་ཤ་སྟག་རེད་མོད། ཁོ་ཚོ་དང་ཁོ་ཚོ་ལྟ་བུ་ཆེས་མང་པོ་ཞིག་བོད་གངས་ཅན་པའི་མ་འོངས་པའི་འཚོ་གནས་ཀྱི་ཆེད་དང་། བོད་གངས་ཅན་པའི་བདེ་སྐྱིད་ཀྱི་ཆེད་དུ་ཤིན་ཏུ་ཕངས་པའི་མི་ཡུལ་གྱི་བདེ་སྐྱིད་དང་། གཅེས་ཤིང་བྱམས་པའི་ནང་མི་སྤུན་ཟླ་ཚོ་དང་ཁ་བྲལ་ཏེ་ཤི་མར་བཞུད་སོང་མོད། ཐ་ན་རང་ཉིད་ཀྱི་ཚ་གྲང་གི་དཀའ་སྡུག་ཙམ་བཟོད་པར་ནུས་པའི་དཔའ་སེམས་ཀྱང་མེད། ཆུ་ཚོད་གཅིག་གཉིས་རིང་གི་སྐད་འབོད་ཁྲོམ་སྐོར་ལ་ཡང་། དགོས་པ་མེད་མདོག་གི་རྣམ་འགྱུར་གྱིས་གཡོ་གང་ཐུབ་བྱེད་ཀྱི་ཡོད། མི་སྣའི་རྗེས་དྲན་ལ་ཐོབ་ཐང་ཞིག་དང་སྙན་གྲགས་ཤིག་ཡོད་དུ་གྱུར་ན། སྔ་མའི་འདུན་མ་དང་འགྱོད་པའི་རྟིང་མ་སུན་ལོན་ལ་འགྲན་བསྡུར་གྱི་ཡོ་ལང་ཅི་བས་ཆེ། ད་དུང་རང་རིགས་གསར་འགོད་བརྒྱུད་ལམ་དང་ལོ་རྒྱུས་ཡིག་ཚང་། མི་སྒེར་གྱི་བརྩམས་ཆོས་གང་ནས་ཀྱང་བཞུད་ཟིན་པའི་དཔའ་བོ་དཔའ་མོ་ཚོའི་བྱས་རྗེས་དྲང་པོ་སྨྲ་བ་དང་། སྙིང་སྟོབས་གསལ་པོར་སྒྲོག་པ། ཆོད་སེམས་རིས་མེད་དུ་སྟོན་དགོས་པ་ལས། དམའ་ཕབ་པའི་དཔའ་བོ་དག་ལོ་རྒྱུས་ཀྱི་ཤོག་ངོས་ནས་ཡལ་འགྲོ་བའམ། ཕྱོགས་གང་རུང་གི་ཚེ་སྲོག་ལ་སྣང་མེད་བྱེད་པ་བཅས་གཏན་ནས་བྱེད་མི་རུང་། རང་རེའི་བཙན་བྱོལ་གྱི་སྣང་ཚུལ་ རེ་འགའ་ནི་མི་རིགས་ལ་འགན་མི་འཁུར་བ་དང་ལོ་རྒྱུས་ལ་འགན་མི་འཁུར་བ། ཐ་ན་རང་ཉིད་ལ་ཡང་འགན་མི་འཁུར་བའི་བྱེད་སྟངས་མང་དུ་འབྱུང་བཞིན་འདུག་སྟེ། ཁ་སྔོན་རྒྱལ་གཅེས་དཔའ་བོ་གྲྭ་བློ་བཟང་ཕུན་ཚོགས་ལགས་ཀྱི་སྐུ་སྲོག་ཤུལ་ལ་འཕུར་རྗེས། མདོ་སྨད་རྔ་བའི་ཡུལ་དུ་ཛ་དྲག་གི་གནས་སྟངས་ཧ་ཅང་ཆེ་བའི་སྐབས། གོང་ས་ཐམས་ཅད་མཁྱེན་པ་ཛ་དྲག་གི་གོང་ས་ཐམས་ཅད་མཁྱེན་པས་ཛ་དྲག་གི་གསལ་བསྒྲགས་སྤེལ་གནང་ཞིང་། དེ་བཞིན་བཀའ་ཤག་དང་། བོད་མི་མང་སྤྱི་འཐུས་སོགས་ཀྱིས་ཀྱང་རྒྱལ་སྤྱིའི་ཐོག་ཛ་དྲག་གི་སྙན་ཞུ་ཕུལ་ཡོད། དེ་བཞིན་ཨ་རི་སོགས་ཀྱི་རྒྱབ་སྐྱོར་དང་འབྲེལ། རྒྱ་ནག་དམར་གཞུང་ལ་སྐུལ་འདེད་ཀྱིས་བསྒྲགས་གཏམ་སྤེལ་བ་སོགས་ཀྱི་དོན་དག་བྱུང་སྐབས། གཞིས་ཆགས་ཆེན་མོ་དག་ཏུ་གོ་མེད་ཚོར་མེད་ཀྱི་ངང་དུ་གནས་པ་མ་ཟད། ཚོགས་སྡེ་འགས་སྣེ་ཁྲིད་ཀྱིས་གསལ་བསྒྲགས་སྔོན་སོང་གི་མར་མེ་ཁྲོམ་སྐོར་ཙམ་ལ་ཡང་མི་མང་འདུ་འཛོམས་བྱུང་ཐུབ་ཀྱི་མེད། ཉེ་ཆར་རྒྱལ་གཅེས་དཔའ་བོ་ཁམས་རྟའུ་ཉ་མཚོ་གྲྭ་ཚེ་དབང་ནོར་བུ་མཆོག་གིས་བོད་མི་རིགས་བསྟན་སྲིད་ཀྱི་ཆེད་དུ་གཅེས་པའི་ལུས་སྲོག་མེ་རུ་བསྲེགས་ཏེ་རྐྱེན་འདས་སུ་སོང་སྐབས་ཀྱང་། ང་ཚོའི་སྤྱི་ཚོགས་ནང་གྲག་འགུལ་ཅི་ཙམ་འདུག་ལས་འགུལ་ཅི་འདྲ་སྤེལ། དེ་ཙམ་གྱིས་ག་ལ་ཚད། དྲ་ལམ་ཁ་ཤས་ན་མིང་རྫུན་འོག་ནས་ཆོལ་ཁའི་ཕྱོགས་ཞེན་གླེང་བཞིན་པ་དང་། མི་རེ་ཟུང་གིས་རྒྱབ་སྐྱོར་བྱེད་ཁུལ་དང་། རྫུན་མའི་དྲིལ་བསྒྲགས་ཀྱི་འཁྲབ་སྟོན་སྐྱུག་བྲོ་བ་རེ་ཡང་བྱེད་ཀྱི་མི་འདུག་གམ། དེ་ཙམ་མ་ཟད། རང་རེའི་རྩོམ་པ་པོ་གྲགས་པའི་ང་རྒྱལ་ཅན་ཚོས་སྨྱུག་ཁ་ན་རང་རེའི་འགོ་ཁྲིད་ཚོས་མ་འཇོན་ཚུལ་དང་མ་འཐུས་ཚུལ་གྱི་གནས་ཚུལ་མ་གཏོགས། དཔའ་བོ་འདི་དག་གི་བདེ་སྡུག་བོར་སོང་བ་ལྟ་བུའི་སྣང་ཚུལ་འབྱུང་བཞིན་པ་ནི། བསམ་ཞིང་བསམ་ན་ཅི་འདྲའི་བློ་ཕམ་དགོས་པ་ཞིག་རེད་ཨང་། རྒྱལ་གཅེས་དཔའ་བོ་ཁོང་ཅག་གིས་བློས་གཏོང་འདི་ལྟ་བུའི་སྐབས་གཉའ་གནོན་བྱེད་མཁན་གང་མང་ཞིག་དང་མཉམ་དུ་རང་སྲོག་འགྲོ་ཐུབ་པ་སྨོས་མི་དགོས་པར་མ་ཟད། སྐྱེ་བོ་འབུམ་ཕྲག་མང་པོ་སྐྱི་གཡའ་བའི་འཇིགས་སྣང་བསྐུར་ཐུབ་པ་ཤེས་བཞིན་དུ། འདི་ལྟར་སྐྱེ་འགྲོ་གཞན་ནམ་ཡང་ན་གཉའ་གནོན་པ་གཅིག་ལ་ཡང་འཇིགས་སྣང་མ་བསྐུར་བར། མེ་རིའི་ཀློང་ནས་རེ་འདུན་གྱི་ཤུ་འབོད་བྱེད་བཞིན་བཞུད་སོང་བ་ནི། འཚེ་བ་མེད་པའི་སྙིང་སྟོབས་དང་དཔེ་མཚོན་བྲལ་བའི་བློས་གཏོང་ཞིག་ཡིན་ལ། བློས་གཏོང་འདིར་ད་ལྟའི་འཛམ་གླིང་ཁྲོད་ཀྱི་ཆབ་སྲིད་འཐབ་རྩོད་ནང་དོ་ཟླ་བྲལ་བའི་ཚོད་དུ་ཡོད། གང་ལྟར་ཡང་ཤུལ་དུ་ལུས་པའི་རང་ཅག་གི་ཕྲག་ཏུ་བབས་ཡོད་པ་ནི། ཁོང་ཚོའི་བློས་གཏོང་དེས་གང་ཞིག་འབོད་ཀྱི་ཡོད་མེད་དེ་ཤེས་དགོས་པ་དང་། དེ་དོན་ང་ཚོས་སྒྲུབ་དགོས་པ་དེ་ཧ་ཅང་གལ་ཆེན་དུ་གྱུར་ཡོད། ཁོང་ཚོར་ཚེ་སྲོག་མ་མཁོ་བ་མིན་ལ། ཁོང་ཚོར་སྡུག་བསྔལ་གྱི་ཚོར་བ་མེད་པའང་ག་ལ་ཡིན། ཁོང་ཚོར་མི་ཚེ་འདིའི་བདེ་སྐྱིད་དང་། དཀར་ངོགས་ཀྱི་ཉམས་སྣང་མ་དགོས་པ་དེ་བས་ཀྱང་ག་ལ་ཡིན། འོ་ན་ཅིའི་ཕྱིར་ཁོང་ཚོས་ལང་ཚོ་དར་ཞིང་རྣམ་རིག་རྒྱས་པའི་སྐབས་དེར་བསམ་བཞིན་དུ་འཆི་ལམ་བདམས་པ་རེད། ཁོང་ཚོས་རང་ཉིད་ཀྱི་ནང་མི་ཕ་མ་སོགས་ལ་ཐེག་དཀའ་བའི་སྡུག་བསྔལ་འཇོག་དགོས་དོན་གང་ཡིན་ནམ། འདི་དང་ང་ཚོས་ངེས་པར་དུ་ཤེས་དགོས་པ་ཞིག་དང་། ཤེས་ཏེ་འགན་འཁུར་དགོས་པ་ཞིག་མ་ཡིན་ནམ། མཐའ་དོན་བརྗོད་དོན་འདི་ནི། དཔའ་བོ་བློ་སྟོབས་གངས་ཀྱི་རི་ལས་མཐོ། དཔའ་བོའི་བློས་གཏོང་བྱང་ཆུབ་སེམས་ལ་འདྲེན། དཔའ་བོའི་ལྷག་བསམ་དུང་གི་མདངས་ལ་འཁུར། དཔའ་བོའི་སྙིང་སྟོབས་དུང་གི་མདངས་ལ་འཁུ། དཔའ་བོའི་རྣམ་ཤེས་བདེ་ནས་བདེ་བར་ཤོག། ཕྱི་ལོ་2011ཟླ་8པའི་ཚེས་21ཉིན། ཡོང་ཁུངས་བོད་ཀྱི་དུས་བབ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་410་ནས། བསྔོ་སྨོན་མཆོད་འབུལ། ཕྱི་ལོ་2011ཟླ་9པའི་ཚེས་19ལ་སྤེལ། ཟླ་འདིའི་ཚེས་18ཉིན་གྱི་སྔ་དྲོ་ཆུ་ཚོད་9པའི་ཐོག་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔའི་གོ་སྒྲིག་འོག་གྲྭ་ཚང་བ་ནོར་བུ་ལགས་ཀྱིས་བདུན་ཚིགས་ལྔ་པ་སྲུང་བརྩི་དང་སྟབས་བསྟུན་ནས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་དང་། བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གཉིས་ལ་མྱ་ངན་གུས་འདུད་མཚོན་ཆེད་བཅས་ཀྱི་ཆེད། མོན་གྷོ་རུ་བསྔོ་སྨོན་མཆོད་འབུལ་བྱེད་བཞིན་ཡོད་པ་རེད། ལས་འགུལ་ཐོག་མཉམ་ཞུགས་གནང་མཁན་མོན་གྷོ་ས་གནས་ཀྱི་བཙུན་དགོན་བྱང་ཆུབ་ཆོས་གླིང་དང་དེ་བཞིན་མོན་གྷོ་ས་གནས་ཀྱི་གཞིས་གྲོང་ཁག་དགུའི་མི་མང་མཉམ་ཞུགས་བྱས་ཡོད་པ་རེད། མོན་གྷོ་ས་གནས་གཞོན་ནུའི་ཚོགས་གཞོན་པད་མ་ཚེ་རིང་ལགས་ཀྱིས། བོད་བསྟན་སྲིད་ཀྱི་ཆེད་དུ་རང་སྲོག་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་གྲྭ་ཚང་བ་ནོར་བུ་ལགས་ཀྱིས་གཙོས་དཔའ་བོ་དཔའ་མོ་རྣམས་དང་། སྔ་འགྱུར་རྙིང་མའི་བསྟན་བདག་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེའི་དགོངས་པ་གཞན་དོན་དུ་གཤེགས་པའི་ཚུལ་བསྟན་པ་དང་། བོད་གངས་ལྗོངས་ཀྱི་གནས་སྟངས་ཉག་ཕྲ་བའི་སྐབས་འདིར། དུས་དང་རྣམ་པ་ཀུན་ཏུ་བོད་སྤྱི་ཡི་རྩ་དོན་དང་ལྷག་པར་དུ་༸གོང་ས་མཆོག་གི་བཀའ་དགོངས་འགལ་མེད་ཐོག་ད་ལྟའི་བར་སྐུ་ངལ་སྐྱོན་གནང་མཁན་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་མཆོག་སྐུ་མྱ་ངན་ལས་འདས་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་བཅས་ལ། མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་བཅས་སུ་བསྔོ་སྨོན་མཆོད་འབུལ་གྱི་ལས་འགུལ་འདི་སྤེལ་བ་ཡིན་ཞེས་འགྲེལ་བརྗོད་གནང་སོང་། མོན་གྷོ་ས་གནས་གསར་འགོད་པས། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། དགེ་འདུན་པ་11གིས་ཞི་བའི་གོམ་བགྲོད། ཕྱི་ལོ་2011ཟླ་9པའི་ཚེས་21ལ་སྤེལ། རྒྱ་གར་ལྷོ་ཕྱོགས་དགའ་ལྡན་བྱང་རྩེ་དགོན་པའི་དགེ་འདུན་པ་11གིས་ཟླ་འདིའི་ཚེས་3ཉིན་རྒྱ་གར་པེ་ནི་གྲོང་ཁྱེར་ནས་བོད་དོན་ཆེད་ཞི་བའི་གོམ་བགྲོད་ལས་འགུལ་ཞིག་འགོ་བཙུགས་ཡོད་པ་དང་། ཁ་སང་ཧི་མ་ཅལ་མངའ་སྡེའི་ནང་དུ་འབྱོར་ཡོད་པ་རེད། དགེ་འདུན་པ་རྣམས་ཅན་དི་གར་དུ་མ་སླེབས་བར་ཉིན་12རིང་ས་གནས་ཁག་ཏུ་ཟས་བཅད་ངོ་རྒོལ་དང་ཞི་བའི་གོམ་བགྲོད་བྱེད་བཞིན་དུ། རྒྱ་གར་གྱི་མངའ་སྡེ་དྲུག་གི་ནང་སྐོར་སྐྱོད་བྱས་ཡོད་པ་རེད། ཁོང་ཚོའི་ནང་གི་དགེ་འདུན་པ་ཞིག་གིས་བརྗོད་དོན། ཁོང་ཚོ་ཧི་མ་ཅལ་མངའ་སྡེའི་མེ་ཧར་པུར་དུ་སླེབས་སྐབས། ས་གནས་ཉེན་རྟོག་པས་བཀག་བྱུང་། སྐབས་དེར། ང་ཚོས་བོད་ནང་ལ་ཡོད་པའི་བོད་མི་རྣམས་ཀྱིས་རང་དབང་རང་བཙན་གྱི་ཆེད་དུ་འཐབ་རྩོད་བྱེད་བཞིན་པ་དེར། རྒྱབ་སྐྱོར་མཚོན་ཆེད་དུ་ཞི་བའི་གོམ་བགྲོད་ལ་འགྲོ་ཡི་ཡོད་ཅེས་འགྲེལ་བརྗོད་བྱས་རྗེས། མུ་མཐུད་འགྲོ་ཆོག་པའི་ཆོག་མཆན་གནང་སོང་ཞེས་བརྗོད་བྱུང་། ཁོང་ཚོ་ཕ་ཡུལ་དྲ་རྒྱར་ཁ་པར་བརྒྱུད་གསུངས་དོན། ཁོང་ཚོ་བདུན་ཕྲག་གཉིས་ཡི་ནང་ཚུད་ལ་རྡ་རམ་ས་ལར་འབྱོར་ཐུབ་པའི་རེ་བ་བྱེད་ཀྱི་ཡོད། སྐབས་དེར་ས་གནས་ལ་ཡོད་པའི་བོད་དོན་རྒྱབ་སྐྱོར་བ་དང་བོད་མི་རྣམས་ལས་འགུལ་ནང་ཁོང་ཚོ་མཉམ་དུ་ཉིན་གསུམ་རིང་འཛུལ་ཞུགས་བྱེད་རོགས་ཞེས་བརྗོད་འདུག་ཐེངས་འདིའི་ཞི་བའི་གོམ་བགྲོད་ལ་འགྲོ་མཁན་གྱི་དགེ་འདུན་པ་11ནང་ནས་དགེ་འདུན་པ་གསུམ་ཆམ་ནད་ན་བ་དང་། གྲོད་ཁོག་ན་བ། རྐང་པ་ལ་ཆུ་འབུར་ཐོན་པའི་དཀའ་ངལ་འཕྲད་ཡོད་པ་རེད། དགེ་འདུན་པ་བྱམས་པས་བརྗོད་དོན། ཐེངས་འདིའི་ཞི་བའི་གོམ་བགྲོད་པས་འདི་ཡི་རྗེས་སུ་མ་འོངས་པར་ཡང་བོད་དོན་ཆེད་ལས་ཀ་གང་མང་ བྱེད་རྒྱུར་ཐུགས་འགུལ་དང་སྤོབས་པ་སྐྱེས་སོང་ཞེས་བརྗོད་འདུག་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་412ནས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་18པའི་སྐབས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་གཏོང་དགོས་པའི་རེ་འདུན་བཏོན་པ། ཕྱི་ལོ་2011ཟླ་པའི་23ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་ནང་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་18པའི་སྐབས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡན་ལག་ལྷན་ཁང་ཨེ་ཀོ་སོག་ཞེས་པ་དཔལ་འབྱོར་དང་སྤྱི་ཚོགས་ལྷན་ཁང་ཞིག་ཡོད་པ་དེའི་བརྒྱུད་སྐུ་ཞབས་བསྟན་འཛིན་བསམ་འཕེལ་ལགས་ཀྱིས་གཞུང་འབྲེལ་མིན་པའི་ཚོགས་པ་བཞིའི་ཚབ་ཞུས་ཏེ་རྒྱལ་སྤྱིའི་ཁྲིམས་ལུགས་འོག་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་དགོས་པ་མ་ཟད། འགྲོ་བ་མིའི་ཐོབ་ཐང་གི་གནས་བབ་དེ་བཞིན་གོང་མཐོར་གཏོང་རྒྱུའི་ལས་གཞི་དངོས་སུ་ལག་ལེན་གནང་དགོས་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་གཙོས་རྒྱལ་ཁབ་གཞན་སུ་འདྲ་ཞིག་གིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་ཚེ་དེར་སྐྱོན་བརྗོད་ཤུགས་ཆེ་གནང་དགོས་པའི་རེ་འདུན་ཡང་བཏོན་ཡོད་པ་མ་ཟད། རྒྱ་ནག་གཞུང་གིས་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་300ཙམ་བཙན་ཁྲིད་བྱས་པ་རྣམས་དགོན་པར་བསྐྱར་དུ་འཛུལ་ཞུགས་བྱེད་འཇུག་དགོས་པ་དང་། ཀིརྟི་དགོན་པའི་ནང་དགེ་འདུན་པ་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་བྱུང་རྗེས་དགོན་པ་དེ་རྒྱ་མིའི་དྲག་ཆས་ཉེན་རྟོག་དམག་མིས་བསྐོར་ཏེ་དམ་དྲག་ཤུགས་ཆེ་འོག་གནས་ཡོད་པ་མ་ཟད། ད་ཆ་རྒྱ་མིའི་ལས་བྱེད་པ་600ཙམ་གྱིས་དགེ་འདུན་པ་ཚོར་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོའི་ལས་འགུལ་སྤེལ་མུས་ཡིན་སྐོར་གསལ་བཤད་གནང་། ཕྱོགས་མཚུངས་སྐབས་དེར་བསྟན་འཛིན་བསམ་འཕེལ་ལགས་ཀྱིས་ཟླ་བ་སྔོན་མར་རྔ་བ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཀིརྟི་དགོན་པའི་དགེ་འདུན་པ་བསྟན་འཛིན་ལགས་དང་བརྩོན་འགྲུས་ལགས། ཚེ་རིང་རྟ་མགྲིན་བཅས་ཁོང་གསུམ་གྱིས་དགེ་འདུན་པ་ཕུན་ཚོགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་འགོག་རྐྱེན་བཟོས་པར་བརྟེན། ཕུན་ཚོགས་ལགས་འདས་གྲོངས་སུ་གྱུར་ཡོད་ཚུལ་གྱི་བསྙོན་འཛུགས་འོག་ཁོང་གསུམ་པོར་ལོ་10དང་11དེ་བཞིན་13གྱི་ཁྲིམས་ཐག་བཅད་པ་དེ་ཕྱི་གསལ་ནང་གསལ་དང་། དེ་བཞིན་ཁོང་གསུམ་ལ་ཁྲིམས་རྩོད་པ་གླ་རྒྱུའི་ཐོབ་ཐང་སྤྲད་མེད་པ་མ་ཟད། མནར་གཅོད་དང་བཙན་དབང་འོག་དགེ་འདུན་པ་གསུམ་ལ་མ་ཉེས་ཁ་གཡོག་གིས་ཉེས་པ་ཁས་ལེན་བྱེད་དུ་བཅུག་སྟེ། གནད་དོན་དེར་སེམས་འཚབ་ཧ་ཅང་ཡོད་སྐོར་གསལ་བཤད་གནང་ཡོད། དེ་བཞིན་བསྟན་འཛིན་བསམ་འཕེལ་ལགས་ཀྱིས་སྐབས་དེར་ཉ་མཚོ་དགོན་པའི་དགེ་འདུན་པ་ཚེ་དབང་ཕུན་ཚོགས་ལགས་ཀྱིས་ཉེ་ལམ་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་བཏང་སྟེ། བོད་མི་ཚོས་དངོས་ཡོད་ཀྱི་དཀའ་ངལ་རྣམས་རྒྱལ་སྤྱིའི་ནང་འདོན་ཐབས་བྱས་པའི་དོན་རྐྱེན་དེ་དག་ཞིབ་ཕྲ་གསལ་བཤད་གནང་ཡོད། དེ་བཞིན་སྐབས་དེར་ཨ་རི་དང་ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་ཀྱིས་བོད་མི་དང་ཤིན་ཅང་གི་འགྲོ་བ་མིའི་ཐོབ་ཐང་ལ་བརྡབ་གསིག་བཏང་བ་དེར་སེམས་འཚབ་ཀྱི་རྣམ་པ་ཤུགས་ཆེ་བཏོན་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་413ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་མཆོད་འབུལ་སྨོན་ལམ་ཚོགས་པ། ཕྱི་ལོ་2011ཟླ་དགུ་པའི་ཚེས་23རེས་གཟའ་པ་སངས། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པས་དབུས། བླ་སྤྲུལ་མཁན་པོ་དང་སྐུ་ཚབ་འདུས་པའི་ཆོས་ཚོགས་ཐེངས་11པ་འཚོགས་བཞིན་པ་དང་སྟབས་བསྟུན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་འོག་ཕྱི་ལོ་2011ཟླ་དགུ་པའི་ཚེས་23ཉིན་གྱི་སྔ་དྲོ་ཕྱག་ཚོད་8དང་ཕྱེད་ཀ་ནས་ཕྱག་ཚོད་9དང་སྐར་མ་10ཡི་ཐོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔའི་དྲུང་དུ་མཆོད་སྤྲིན་རྒྱ་མཚོར་འབུལ་བཤམས་དང་འབྲེལ། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཤིང་ཆེན་རབ་འབྱམས་རིན་པོ་ཆེ་མཆོག་དང་། ཀརྨ་པ་རིན་པོ་ཆེ་མཆོག་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དགའ་ལྡན་ཁྲི་པ་རས་ཟུང་རིན་པོ་ཆེ་མཆོག་གིས་དབུས། ཤཱཀྱ་ཆོས་རྗེ་རྣམ་གཉིས་མཆོག་སྨན་རི་ཁྲི་འཛིན་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་མཚོ་སྣ་རིན་པོ་ཆེ་མཆོག་བླ་སྤྲུལ་མཁན་པོ་དང་སྐུ་ཚབ་རྣམ་པ། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། བོད་མི་མང་སྤྱི་འཐུས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་ཆུང་དང་སྲི་ཞུ་ལས་བྱེད་རྣམ་པ། བཞུགས་སྒར་ཁུལ་གནས་རིས་མེད་ཆོས་སྡེ་ཁག་གི་དགེ་བཙུན་སྔགས་གསུམ། གཞན་ཡང་གཉུག་མར་གནས་པ་དང་གློ་བུར་ལྷག་པའི་དགེ་བཙུན་སྔགས་གསུམ། དེ་བཞིན་མི་མང་དང་ཕྱི་རྒྱལ་བ་བཅས་ཁྱོན་མི་གྲངས་2000་བརྒལ་བ་འདུ་འཛོམས་ཐོག་སྤྱིར་བོད་བསྟན་སྲིད་རང་དབང་གི་དོན་དུ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་པ་དང་། རྒྱ་ནག་གཞུང་ལ་ཕྱིར་རྒོལ་བྱེད་སྐབས་དམག་མིས་ཉེས་རྡུང་བཏང་སྟེ་འདས་གྲོངས་སུ་གྱུར་པ། འདས་གྲོངས་སུ་གྱུར་པ་རྣམས་དང་། ཡང་སྒོས་ཉེ་ཆར་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་སྔ་འགྱུར་རྙིང་མའི་དབུ་ཁྲིད་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་མཆོག་དང་། བཀའ་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་མཆོག་དེ་བཞིན་བོད་ཁ་བ་གངས་ཅན་ལྗོངས་ཀྱི་